རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2148བོད་ཟླ་2པའི་ཚེས་24དང་སྤྱི་ལོ་2021ལོ་གི་སྤྱི་ཟླ་4པའི་ཚེས་5གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ནང་གི་རྩོམ་པ་པོ་དང་བསམ་བློ་བ་སྒོ་ཤེས་རབ་རྒྱ་མཚོའམ་ཡོངས་གྲགས་ལ་སྒོ་ཤེར་འབོད་པ་ཁོང་རྒྱ་ནག་གཞུང་གིས་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་ཐེབས་པའི་རྗེས་ད་ལྟ་ད་དུང་ཡང་ཁོང་གི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བའི་ནང་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་སྤྱི་ཟླ་དང་པོའི་ནང་ལ་བོད་ལྗོངས་ལྷ་ས་གྲོང་ཁྱེར་གྱི་གསང་བའི་ལས་བྱེད་པས་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བྱས་པ་དང་། ད་ལྟ་ཟླ་བ་4ཙམ་ཕྱིན་ཡོད་ན་ཡང་གར་ཡོད་འདིར་ཡོད་ཀྱི་གནས་ཚུལ་དང་འཛིན་བཟུང་བྱས་དོན་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། གནས་ཚུལ་མཁོ་འདོན་པས་བརྗོད་ན་སྒོ་ཤེས་རབ་རྒྱ་མཚོ་ཡི་ནང་མི་ཚོ་ལ་ཁོང་གི་སྐོར་ནས་གནས་ཚུལ་ཕྱིར་བསྒྲགས་བྱས་པ་ཡིན་ན་ཁྲིམས་འགལ་གྱི་ནག་ཉེས་ཆེན་པོ་ཡོད་ལུགས་རྒྱ་ནག་གཞུང་གིས་འཇིགས་སྐུལ་བྱས་འདུག་པས་གནས་ཚུལ་དེའི་སྐོར་བཤད་ཐུབ་ཀྱི་མེད་པ་རེད་འདུག་སྒོ་ཤེས་རབ་རྒྱ་མཚོ་ལ་བོད་ནང་དུ་ཡོངས་གྲགས་ལ་སྒོ་ཤེར་ཞེས་འབོད་ཀྱིན་ཡོད་པ་དང་། ཁོང་གིས་འདས་པའི་ལོ་མང་པོའི་རིང་ལ་བོད་ཀྱི་ས་ཁུལ་མང་པོར་ཕེབས་ཏེ་དགོན་པ་ཁག་ཏུ་དཔེ་ཁྲིད་གནང་བ་དང་། བོད་ཀྱི་སྐད་ཡིག་དང་སློབ་གསོའི་སྐོར་ལ་གཏམ་བཤད་སྤེལ་ཏེ་བོད་མི་ཚོས་བོད་ཀྱི་བསམ་བློ་བ་ཞིག་ལ་ངོས་འཛིན་གྱིས་གདེང་འཇོག་ཆེན་པོ་བྱས་པའི་མི་སྣ་ཞིག་ཡིན་པ་མ་ཟད། བླང་དོར་གྱི་ལྟ་ཚུལ་དང་རང་ལམ་རང་འཚོལ། སྐྱེས་ཆེན་གྱི་གཞི་ལམ་ལ་སོགས་པའི་དཔེ་དེབ་མང་པོ་པར་སྐྲུན་གནང་ཡོད་པའི་རྩོམ་པ་པོ་ཞིག་ཀྱང་ཡིན་པ་རེད་འདུག་དེ་བཞིན་སྤྱི་ཟླ་3པའི་ནང་དུ་བོད་ཀྱི་རྩོམ་པ་པོ་རོང་བོ་དགེ་འདུན་ལྷུན་གྲུབ་ལགས་ཀྱང་རྒྱུ་མཚན་ཁ་གསལ་མེད་པའི་ཐོག་ནས་རྒྱ་ནག་གཞུང་གིས་འཛིན་བཟུང་ཐེབས་པ་དང་། ད་ལྟ་ད་དུང་ཡིན་ན་ཡང་ཁོང་གི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཐའེ་ཝན་གྱི་ནང་དུ་མེ་འཁོར་བརྡབ་སྐྱོན་གྱི་དོན་རྐྱེན་བྱུང་སྟེ་མི་མང་འཆི་སྐྱོན་བྱུང་བ་དེའི་ཆེད་དུ་གོང་ས་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡི་ཝིན་གྱི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་ཅིག་སྩལ་འདུག་གཟའ་པ་སངས་ཏེ་ཚེས་2ཉིན་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་མེ་འཁོར་ཞིག་ལ་བརྡབ་སྐྱོན་བྱུང་ནས་མི་50འཆི་སྐྱོན་བྱུང་བ་དེའི་ཆེད་དུ། ཚེས་3ཉིན་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཐའེ་ཝན་མི་མང་ངོས་དང་བློ་ཐག་ཉེ་བོ་ཡོད་པའི་རྐྱེན་གོད་ཆག་ཆེན་པོ་བྱུང་སོང་དགོངས་ནས་ཐུགས་སྨོན་གནང་རྒྱུ་དང་། ཐའེ་ཝན་སྲིད་འཛིན་དང་དོན་རྐྱེན་བྱུང་བ་ཚོའི་ནང་མི་བཅས་ལ་ཐུགས་གསོ་གནང་རྒྱུ་ཡིན་པ་འཁོད་པའི་གསུང་འཕྲིན་དེ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡི་ཝིན་གྱི་མཚན་ཐོག་ལ་སྩལ་ཡོད་པ་རེད། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་ཁབ་ཁག་ཅིག་གི་གྲོས་ཚོགས་འཐུས་མི་དང་ཤེས་ཡོན་མི་སྣའི་སྐུ་ཚབ་ཚོགས་པ་ཚོ་དང་ལྷན་དུ་དྲ་ལམ་ནས་ཉི་མ་གཉིས་ཀྱི་རིང་ལ་ལྷན་ཚོགས་ཤིག་ཚོགས་འདུག་ཚེས་2དང་ཚེས་3ཉི་མ་གཉིས་ཀྱི་རིང་ལ་གོང་ས་མཆོག་གིས་ལ་ཐི་ཝི་ཡ་དང་ལུ་ཐི་ནི་ཡ། ཨི་སི་ཊོ་ནི་ཡ་བཅས་སྦལ་ཊིག་མཚོ་ཁུལ་གྱི་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཀུན་སྤྱོད་དང་ཡ་རབས་ཞེས་པའི་བརྗོད་གཞིའི་ཐོག་གསུང་མོལ་གནང་བའི་སྐབས། འཛམ་གླིང་འདིའི་ཐོག་གི་འགྲོ་བ་མི་སྤྱི་ཡོངས་ལ་གཅིག་གྱུར་དང་འདྲ་མཉམ་གྱི་འདུ་ཤེས་བཟུང་བ་ཡིན་ན། དཀའ་རྙོག་སེལ་བའི་བདེ་སྐྱིད་ཅིག་ཡོང་གི་ཡོད་པའི་བཀའ་སྩལ་འདུག་མཉམ་ཞུགས་བྱེད་མཁན་རྒྱལ་ཁབ་དེ་དག་གི་གྲོས་ཚོགས་འཐུས་མི་དང་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ནང་ཕྱག་ལས་གནང་མཁན་ཁག་ཅིག་གིས་དཔལ་འབྱོར་དང་ཆབ་སྲིད་ཀྱི་དབང་ཤུགས་ཁྲོད་ནས་འགན་འཁུར་བཞེས་ཕྱོགས། དྲང་བདེན་ལ་བརྩོན་ལེན་བྱེད་ཕྱོགས། གཞན་ཡང་ནད་ཡམས་དང་འབྲེལ་ནས་སློབ་གསོ་གང་ལེན་དགོས་པ་ལ་སོགས་པའི་སྐོར་ནས་གོང་ས་མཆོག་གི་དྲུང་ནས་ལམ་སྟོན་ཞུས་ཡོད་པ་རེད། རྒྱ་གར་དུ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་གསར་བའི་གྲངས་འབོར་མཐོ་ཤོས་སུ་སླེབས་ཏེ། རྒྱ་གར་གྱི་ནང་དུ་མུ་མཐུད་ནས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ལ་ཛ་དྲག་གི་གདོང་ལེན་བྱ་དགོས་བྱུང་བཞིན་པ་རེད། གཟའ་ཟླ་བའི་ཉིན་ལ་རྒྱ་གར་འཕྲོད་བསྟེན་ལྷན་ཁང་གིས་ཐོ་གཞུང་ལྟར་ན། ཉི་མ་གཅིག་གི་རིང་ལ་ཏོག་དབྱིབས་ནད་པ་གསར་བ་103,558བྱུང་བ་ལས། འདི་ནི་2021ལོའི་ནང་ཉི་མ་རེ་ལ་ནད་པ་གསར་བ་ཐོན་པའི་གྲངས་མཐོ་ཤོས་སུ་སླེབས་ཡོད་པ་རེད་འདུག་རྒྱལ་ཁབ་འདིའི་ནང་གི་ནད་པའི་གྲངས་ཀ་ཕྱེད་ཀ་དེ་མ་ཧཱ་ར་ཤི་ཏྲ་མངའ་སྡེ་ནས་བྱུང་བ་ཡིན་འདུག་གཞན་ཡང་དེ་རིང་གཟའ་ཟླ་བའི་ཉིན་ལ་ཚོང་ར་དང་གློག་བརྙན་ཁང་། ཆང་ཁང་། ཟ་ཁང་། མཆོད་འབུལ་ཞུ་ས་ལ་སོགས་པ་སྒོ་རྒྱག་རྒྱུའི་བཀའ་ཁྱབ་བཏང་ཡོད་པ་རེད། ད་ལྟ་རྒྱ་གར་དུ་རྒྱལ་ཡོངས་སུ་ཏོག་དབྱིབས་ནད་ཡམས་ཕོག་པའི་མི་གྲངས་དེ་ས་ཡ་12དང་འབུམ་ལྔ་བྱུང་བ་ལས། ནད་པའི་ཁ་གྲངས་མང་ཤོས་གཉིས་པ་སྦར་ཛིལ་རྒྱལ་ཁབ་ཀྱི་ནང་གི་ནད་པ་ས་ཡ་13དང་གཅིག་པ་ཆགས་གྲབས་ཡོད་པ་རེད་འདུག་དེ་བཞིན་ད་དུང་ཡང་ནད་པ་མང་ཤོས་ཀྱི་རྒྱལ་ཁབ་ཨ་རིའི་ནང་དུ་ནད་པའི་ཁ་གྲངས་དེ་ས་ཡ་30དང་འབུམ་བདུན་ཡིན་ན་ཡང་། ཨ་རིའི་ནང་མི་གྲངས་ས་ཡ་100ལྷག་ལ་འགོག་སྨན་བརྒྱབ་ཟིན་པ་རེད་འདུག་ཉི་ཧོང་གིས་ཧོང་ཀོང་དང་ཡུ་གུར་བའི་གནད་དོན་ཐད་ལ་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ཅེས་རྒྱ་ནག་ལ་བརྗོད་ཡོད་པ་རེད། ཉི་ཧོང་གི་ཕྱི་སྲིད་བློན་ཆེན་ཁྲོ་ཤི་མི་ཐུ་མོ་ཐི་གི་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གཉིས་ཞལ་པར་བརྒྱུད་གྲོས་མོལ་བྱས་པའི་སྐབས། བདག་དབང་རྩོད་རྙོག་ཡོད་སའི་ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན། ཧོང་ཀོང་གི་གནས་སྟངས། ཤིན་ཅང་གི་ཁ་ཆེ་ཡུ་གུར་བའི་གནས་སྟངས་བཅས་ལ་ཉི་ཧོང་གཞུང་གིས་བློ་འཚབ་བྱེད་བཞིན་ཡོད་ཅེས་རྒྱ་ནག་གཞུང་ལ་བརྗོད་ཡོད་འདུག་རྒྱ་ནག་གཞུང་གིས་ཉི་ཧོང་དང་བདག་དབང་འཐབ་རྩོད་ཡོད་པའི་རྒྱ་ནག་རྒྱ་མཚོའི་མངའ་ཁོངས་རྒྱ་སྐྱེད་གཏོང་གི་ཡོད་པ་ཡིས། ཉི་ཧོང་གི་བདེ་སྲུང་ཐད་ལ་ཨ་མེ་རི་ཀས་བློ་འཚབ་བྱེད་བཞིན་པ་རེད་འདུག་ཡང་རྒྱ་ནག་དང་ཉི་ཧོང་གཉིས་ལ་གྲོས་འཆམ་བྱུང་ཡོད་པ་ནི། ད་ལྟ་འབར་མའི་ནང་བྱུང་བཞིན་པའི་དཀའ་རྙོག་སེལ་བ་དེ་ལ་མཉམ་ལས་བྱ་རྒྱུའི་གྲོས་མཐུན་བྱུང་ཡོད་འདུག་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ངོགས་ཀྱི་ཧྥི་ལི་པིན་གྱི་མངའ་ཁོངས་བདག་དབང་ལ་བཙན་འཛུལ་བྱེད་བཞིན་པ་ཧྥི་ལི་པིན་གཞུང་གི་ངོས་ནས་གསལ་བསྒྲགས་བྱས་སོང་། དེ་རིང་གཟའ་ཟླ་བའི་ཉིན་ལ་ཧྥི་ལི་པིན་གྱི་སྲིད་འཛིན་ཡིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་ཧྥི་ལི་པིན་གྱི་མངའ་ཁོངས་སུ་རྒྱ་ནག་གིས་བཙན་འཛུལ་བྱེད་བཞིན་པ་དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་སྐྱོན་བརྗོད་བྱས་འདུག་ལ། རྒྱ་ནག་དང་ཧྥི་ལི་པིན་གྱི་བར་དུ་དཀའ་རྙོག་ཅི་བྱུང་ན་ཡང་གྲོས་མོལ་གྱི་ལམ་ནས་སེལ་ཆོག་ཀྱང་། མངའ་ཁོངས་བདག་དབང་གི་ཐད་ནས་གྲོས་མོལ་ཡོང་མི་སྲིད་པ་ཡིན་པ་བརྗོད་འདུག་ཡང་ཧྥི་ལི་པིན་གྱི་རྒྱལ་སྲུང་བློན་ཆེན་གྱིས་ཀྱང་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མངའ་ཁོངས་རྒྱ་སྐྱེད་ཀྱི་ཐོག་ནས་ཁོ་ཚོའི་བདག་དབང་ཡོད་པའི་མཚོ་ངོགས་སུ་རྒྱ་ནག་གིས་མཚོ་གྲུ་200ལྷག་བཏང་ནས་བཙན་འཛུལ་བྱེད་བཞིན་པ་བསྒྲགས་འདུག་རྒྱ་ནག་གཞུང་གིས་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་ནང་དུ་དཔལ་འབྱོར་གྱི་འགྲོ་གྲོན་བཏང་ནས་ཨ་མི་རི་ཀ་ལ་རྒོལ་ལན་སློག་ཐབས་བྱེད་བཞིན་པ་རེད་འདུག་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་ཟེར་བ་ཡིས་གཟའ་འཁོར་སྔོན་མའི་ནང་དུ་སིང་ག་ཕོར་དང་མ་ལེ་ཤི་ཡ། ཨིན་རྡུ་ནེ་ཤི་ཡ། ཧྥི་ལི་པིན་བཅས་ཀྱི་འགོ་ཁྲིད་ཚོ་ལ་མཇལ་འཕྲད་ཀྱི་ཐོག་ནས་རྒྱལ་ཁབ་འདི་དག་གི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་མཁོ་འདོན་དང་དཔལ་འབྱོར་བསྐྱར་གསོ་ལ་རོགས་རམ་བྱ་རྒྱུ་ཡིན་པ་བཅས་བརྗོད་ཡོད་པ་བཅས་ལས། དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་རྒྱལ་ཁབ་འདི་དག་གི་ནང་ལ་དཔལ་འབྱོར་གྱི་འགྲོ་གྲོན་བཏང་ནས་རྒྱ་ནག་གི་ཕྱོགས་ལ་འགུག་ཐབས་ཀྱིས་ཨ་མི་རི་ཀ་གི་ཤུགས་རྐྱེན་ཇེ་ཆུང་བཏང་ནས་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་མཉམ་འབྲེལ་ངང་ཨ་རི་ལ་རྒོལ་ལན་སློག་ཐབས་བྱེད་བཞིན་པ་བརྗོད་འདུག་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ།